སྤྱི་ལོ་2024ལོའི་ཟླ་བ་8པའི་ཚེས་5ནས་9བར་ཉིན་ལྔ་རིང་རྒྱ་གར་གྱི་སྔོན་རྩིས་གྲོས་ཚོགས་འཚོགས་བཞིན་ཡོད་པ་དང་བསྟུན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྣེ་ཁྲིད་པའི་བཙན་བྱོལ་བོད་མིའི་སྤྱི་འཐུས་རྒྱུན་ལས་ཁག་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་གྱི་ལས་འགུལ་ཞིག་འགོ་བཙུགས་ཤིང་། ཚོགས་མི་རྣམས་ཚོགས་ཆུང་གཉིས་སུ་བགོས་ཏེ། ཕྱི་ཚེས་5ནས་བཟུང་རྒྱ་དམར་གྱི་དབང་སྒྱུར་འོག་སུ་གནས་པའི་བོད་མིའི་གནས་སྟངས་ཚབས་ཆེན་ལ་རྒྱ་གར་གྱི་འགོ་ཁྲིད་ཚོའི་དོ་སྣང་འགུག་ཐབས་ཆེད་བོད་དོན་གྱི་ལས་འགུལ་སྤེལ་བཞིན་ཡོད་འདུག། གཙོ་བོ་དེ་ང་ཚོ་མར་བཅར་ཡག་གི་རྒྱུ་མཚན་འདྲ་པོ་དེ་གཙོ་བོ་དེ་རེད། ད་སྤྱི་འཐུས་མར་བཅར་ནས་ད་ལྟ་ང་ཚོ་རྒྱ་གར་གྱི་གྲོས་ཚོགས་ད་ང་ཚོ་ལོ་ལྔ་ལྔ་མཚམས་ལ་འོས་བསྡུ་བྱེད་དགོས་རེད་བ། དེ་གི་རྗེས་འབྲས་ཀྱི་ཐོག་ནས་ད་ང་ཚོ་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད་རེད། རྒྱ་གར་གྱི་ཆབ་སྲིད་ཚོགས་པ་ཚང་མ་གི་ནང་ལོགས་ཀྱི་འཐུས་མི་ཡོད་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ང་ཚོ་ད་སླར་གསོ་བྱེད་དགོས་རེད། ད་སྐབས་རེ་རེ་ལོ་ལྔ་ལྔ་མཚམས་ལ་རྫོགས་འགྲོ་དགོས་རེད་བ། གཙོ་བོ་དམིགས་ཡུལ་གཅིག་དེ་རེད། གཉིས་པ་དེ་ང་ཚོ་བོད་ནང་གི་གནས་སྟངས་དེ་ཚོ་སྙན་སེང་ཞུ་ཡ་དང་། དེ་འདྲ་གི་ཐོག་ནས་ད་ལྟ་རྒྱ་གར་ནང་ལ་ད་ང་ཚོ་གི་བོད་དོན་ཐུགས་སྣང་གནང་མཁན་རེད། ཨ་ནི་ད་ག་ནང་བཞིན་གྱི་དེ་རིང་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་ད་འཐུས་མི་གསར་པ་མང་པོ་སླེབས་བསྡད་ཡོད་རེད། དེ་ཚོ་གྲས་ཀྱི་མཇལ་འཕྲད་བྱེད་ཐུབ་ཡ་གི་ཐབས་ཤེས་གཏོང་ཡ། ཟླ་བ་8པའི་ཚེས་7གྱི་དགོང་མོར་ཆུ་ཚོད་7པ་ནས་9དང་ཕྱེད་ཀ་ཙམ་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་བྱས་པ་དང་བསྟུན། ཚོགས་མི་རྣམ་པར་དགོང་དྲོའི་གསོལ་སྟོན་ཞིག་གོ་སྒྲིག་གནང་འདུག། མཛད་སྒོ་དེའི་ཐོག་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཤྲི་སུ་ཇིད་ཀུ་མར་ལགས་སུ་ཐུགས་རྗེ་ལེགས་འབུལ་དང་། ཚོགས་གཙོ་གསར་པ་སྐུ་ཞབས་ཤྲི་བྷར་ཏུ་ཧ་རི་མེ་ཧ་ཏབ་ལགས་དང་སྐུ་ཞབས་ཤྲི་ཏ་པིར་གའོ་ལགས་གཉིས་སུ་འཚམས་འདྲི་ཞུས་སོང་། ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཤྲི་སུ་ཇིད་ཀུ་མར་ལགས་དང་བཀའ་མོལ་ཞུས་སྐབས། It's good to interact with the Tibetan delegation. བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་བཙན་བྱོལ་བོད་མིའི་སྤྱི་འཐུས་རྒྱུན་ལས་ཁག་བཅས་དང་མཇལ་འཕྲད་བྱེད་རྒྱུ་བྱུང་བར་དགའ་པོ་བྱུང་། འདས་པའི་དུས་སུའང་ང་ཚོ་བོད་ཀྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་མང་པོ་བྱུང་མྱོང་། རྒྱ་གར་གྲོས་ཚོགས་ནང་བོད་དོན་གྱི་སྐོར་ལ་འབྲེལ་མོལ་བྱེད་མཁན་གྱི་རྒྱ་གར་གྱི་ཚོགས་པ་ཁག་ཞིག་གི་འཐུས་མི་ཡིན་པའི་ཆ་ནས། ངོས་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་ཆ་ཚང་ཡོད་པ་དང་། མ་འོངས་པར་ཡང་བོད་དོན་ཐོག་རྒྱབ་སྐྱོར་བྱེད་རྒྱུ་ཡིན། The former convener of the All Party Parliamentary Forum on Tibet. རྩ་བའི་ཉིན་གསུམ་རིང་ཚོགས་ཆུང་གཉིས་ཀྱི་ངོས་ནས་ཇར་ཁན་མངའ་སྡེ་ནས་ཡིན་པ་BJP་སྲིད་དོན་ཚོགས་པའི་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པྲ་དིབ་ཀུ་མར་ཝར་མ་ལགས་དང་། རྒྱ་གར་ཨོ་རི་ས་མངའ་སྡེ་ནས་ཡིན་པ་BJP་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཌོག་ཊར་ར་བིན་དྲ་ན་ར་ཡན་བེ་ཧེ་ར་ལགས་དང་། BJP་སྲིད་དོན་ཚོགས་པའི་རྒྱལ་ཡོངས་མགྲིན་ཚབ་པ་སྐུ་ཞབས་གོ་པལ་ཀྲིཤ་ན་ཨ་གྲ་ཝལ་སོགས་གནད་ཡོད་མི་སྣ་དང་ལྷན་མཇལ་འཕྲད་གནང་ཐུབ་པ་བྱུང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད།